འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། So hi དགའ་དགའ་ཕེ་མི་ལི། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། ཨ་ནི་ད་ངའི་དེ་རིང་གི་བི་ཌི་ཡོ་འདི། དེ་རིང་གི་ད་ཝི་ལོག་འདི། དུས་རྒྱུན་དུ་གི་ཝི་ལོག་མེད་པ་བྱས། དེ་རིང་གི་བི་ཌི་ཡོ་འདི། སྐད་ཡག་པོ་འཛུལ་ན་ཧ་ཅང་དེ་གྱོན་དེ་ཤི། དགོངས་ཀྱི་མེད་པ་ཞུ། དེ་རིང་གི་བི་ཌི་ཡོ་འདི་འདི་ཡིན། པྲོ་མོ་ཤན་བི་ཌི་ཡོ་ཅིག་ཡིན་ར། ཨ་ནི་པྲོ་མོ་ཤན་ག་རེ་ག་ལ་ཡིན་ལབ་ན། ཨ་ནི་ད་ང་རང་ཚོ་གི་བོད་པའི་གི་ལྟད་མོ་ད་ལྟ་Four Rivers Six Ranches ལབ་འདི་ད་ལྟ་ཉེ་ཆར་རང་ད་ལྟ་ཡུ་རོབ་ཁག་ཁ་ཤས་ཅིག་ལ་ཁོ་རང་ཚོ་གི་ལྟད་མོ་སྟོན་ས་སི་ནི་མ་ཧོལ་ནང་སྟོན་ར། སྟོན་དུས་སྐབས་སུ་བོད་པ་མང་པོ་ཅིག་རྒྱབ་སྐྱོར་བྱེད་ག་ལ་ཕ་ག་ལ་ཕེབས་བྱེད་དུ་ར། ང་ལྟད་མོ་ལྟ་ཡིན། ཁོ་རང་ཚོ་གི་བརྙན་བཟོ་རྒྱུ་ཝི་ལོག་བཟོ་རྒྱུ་ཚོ་ལྟ་ཡིན་ར། དཔེ་དགའ་པོ་བྱུང་སོང་། དམིགས་བསལ་གྱི་ད་ལྟ་ལོ་ཆུང་ཆུང་མང་པོ་ཅིག་ཕ་ག་ལ་ཕེབས་ཤག་ར། ཨ་ནི་འདི་སོང་ཙང་ད་ད་ལྟ་ད་ལན་ང་རང་ཚོ་ཡུ་རོབ་སུད་སི་ནང་ལ་ཨ་ནི་དེ་འདྲའི་གོ་སྒྲིག་ཞུས་ཤག་ཨ་ནི་ད་ལྟ་ངེད་ཀྱིས་འདི་སྐོར་ལ་ཏིས་ཤིག་ཨིན་ཕོར་མེ་ཤིན་གཙང་མ་ཅིག་ངས་ང་རང་དང་པོ་ངེད་ལ་པྲོ་མོ་ཤན་བི་ཌི་ཡོ་མ་བཟོ་སྔོན་ནས་མི་མང་ལ་མ་བཀྲམ་སྔོན་ནས་དང་པོ་སོ་སོ་ཚང་མ་ཨིན་ཕོར་མེ་ཤིན་ཚང་མ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ར། འདི་སོང་ཙང་ངེད་ཀྱིས་དང་པོ་ང་རང་ཚོ་ད་ལྟ་སུད་སི་ནང་ལ་ད་ལྟ་གོ་སྒྲིག་བྱེད་མཁན་འདྲ་ཡོད་ར། ཁོ་རང་ཚོ་ཁ་ཤས་ཤིག་ལ་སྐད་ཆ་དྲིས་ར། སྐད་ཆ་དྲིས་དུས་སྐབས་སུ་ད་ལྟ་སུད་སི་ནང་ད་མང་ཆེ་གིས་ཧ་གོ་གི་ཡོད་རྒྱུ་རེད། ད་ལྟ་ཨ་ཅག་ཚེ་སྲུང་ལགས། ཨ་ཅག་ཚེ་སྲུང་ལགས་ཀྱིས་གོ་སྒྲིག་བྱས་གནང་གི་འདུག་ར། ད་ལྟ་ལྟད་མོ་བཟོ་མཁན་གཞན་ཕན་ཁོང་དང་མཉམ་དུ་ལ་ཨ་ནི་མཉམ་རུབ་བྱས་ནས་ཨ་ནི་མོ་རང་གི་སུད་སི་ནང་ལ་ཨ་ནི་ལྟད་མོ་སྟོན་ཡ་དེ་ལས་འགན་འཁྱེར་ཏེ་ཤག་ར། ཨ་ནི་འདི་མོ་རང་ཕྱོགས་ནས་རྒྱབ་སྐྱོར་ཧང་སང་ཡ་ཅིག་རེད་བསམ་གི་འདུག་སྤྱིར་བཏང་གི་ངས་བཤད་མི་དགོས་ཡ་ཐོག་ནས་ཨ་ཅག་ཚེ་སྲུང་ལགས་ལབ་ན་ད་ལྟ་ད་སུད་སི་ཡུ་རོབ་སུད་སི་ནང་ལ་མོ་རང་རྦད་ཁོ་ར་ད་ཅིག་སྤྱི་པའི་ལ་ཕན་ཐོགས་ཡ་ད་ཅིག་ག་ལབ་དགོས་རེད། གཞན་ལ་རོགས་པ་བྱེད་ད་དེ་འདྲས་ཧང་སང་གི་ཡག་པོ་ཡོད་རེད་ར། མང་ཆེ་གིས་ཧ་གོ་གི་ཡོད་རེད། སུད་སི་ནང་ཡོད་མཁན་མང་ཆེ་གིས། ཨ་ནི་ད་ལྟ་འདི་ག་ལ་རོགས་པ་གཅིག་པུ་མ་རེད། སྤྱིར་བཏང་གི་ཚོགས་པ་ག་འདྲས་འདྲ་ཞིག་ནས་ཀྱི་ཅིག་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་ཧང་སང་གི་རོགས་པ་བྱས་གནང་གི་ཡོད་རེད། ཨ་ནི་འདི་ལ་ཨ་ཅག་ཚེ་སྲུང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངེད་ཀྱིས་ད་ང་རང་བི་ཌི་ཡོ་འདི་ད་ལྟ་འདི་སྐོར་ལ་མ་བཟོས་སྔོན་ནས་ང་རང་ཨིན་ཕོར་མེ་ཤིན་ཚང་མ་ཅིག་གཙང་མ་ཅིག་དགོས་འདུག་བསམ་ནས་ངས་ཁ་ཐུག་ཨ་ཅག་ཚེ་སྲུང་ལགས་ལ་འབྲེལ་བ་བྱས་ཡིན་ར། ཨ་ནི་བྱེད་དུས་སྐབས་སུ་དང་པོ་ང་ཨ་ཅག་ཚེ་སྲུང་མཉམ་དུ་ལ་སྐད་ཆ་བཤད་བྱས་པ་ཡིན། ཨ་ནི་ཨིན་ཕོར་མེ་ཤིན་གང་ཚ་ལེན་ཡིན། ད་ཨིན་ཕོར་མེ་ཤིན་ཚང་མ་རག་ཚར་བའི་རྗེས་ལ་ཨ་ནི་གཞི་ནས་ངེད་ཀྱིས་ད་འདི་ག་ལ་བི་ཌི་ཡོ་ཅིག་བཟོས་ན་བསམ་སོང་། ང་རང་རང་གི་བསམ་བློ་འཁོར་སོང་ར། པྲོ་མོ་ཤན་བི་ཌི་ཡོ་ཅིག་བཟོ་དགོས་ཀྱི་རེད། ག་ཅི་ལབ་ན་ང་ཡུ་རོབ་སུད་སི་རང་ནང་བསྡད་ཀྱི་ཡོད་ཙང་། ད་ལྟད་མོ་འདི་སུད་སི་ནང་ལ་ད་ལྟ་སྟོན་ཡ་ཡིན་ཙང་། ང་རང་གི་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་ད་ང་རང་ཐོག་ནས་འདི་བི་ཌི་ཡོ་བཟོ་མཁན་ཅིག་ཡིན་ཙང་བི་ཌི་ཡོ་གི་པྲོ་མོ་ཤན་ཅིག་བྱེད་བྱས་ན་གི་འདི་རྒྱབ་སྐྱོར་ཅིག་ཆགས་འགྲོ་གི་རེད་བསམ་ནས་ང་རང་འདི་འདྲའི་འདྲ་པོ་ཅིག་བསམ་ནས་ངས་འདི་བི་ཌི་ཡོ་འདི་བཟོས་དྲན་སོང་ར། ཨ་ནི་ཡ་ད་ངེད་ཀྱིས་དང་པོ་ཨ་ཅག་ཚེ་སྲུང་ལགས་མཉམ་དུ་ལ་སྐད་ཆ་བཤད་ཚང་མ་བྱེད་དུས་སྐབས་སུ་ང་ལ་ཨིན་ཕོར་མེ་ཤིན་མང་པོ་ཅིག་རག་སོང་། ད་ངེད་ཀྱིས་པོ་སི་ཊར་འདི་ལྟ་ནས་ངེད་ཀྱིས་ད་ག་ལ་གང་འཚམ་ཅིག་ད་ཚང་མ་ཨིན་ཕོར་མེ་ཤིན་གང་ཚ་བདེ་བ་འདྲ་བོ་ཅིག་ཁྲིད་ཡོད་རེད། ཡིན་ནའི་ད་རུང་འདི་ག་ལ་ཧ་གོ་དགོས་ཡ་མང་པོ་ཞིག་འདུག་ར། སོ་དེ་བཞིན་ངས་ཨ་ཅག་ཚེ་སྲུང་ལགས་ལ་འབྲེལ་བ་བྱས་ཡིན། འབྲེལ་བ་བྱས་བྱས་སོང་། ཨ་ཅག་གིས་ཌི་ཊེལ་སི་གང་ཚ་ལབ་སོང་ར། ཨ་ནི་དགའ་པོ་བྱུང་། ཨ་ནི་ངེད་ཀྱིས་ད་འདི་སྤྱིར་བཏང་གི་ངས་འདི་ག་རེ་བྱས་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་ལབ་ན། འདི་གཅིག་ཁ་ལ་ང་རང་ཚོས་ཀྱི་ད་ལོ་རྒན་པ་མང་ཆེ་གི་ད་བརྙན་འདི་གོ་ཡོད་རེད་ར། གོ་ཡོད་རེད། མང་པོ་ཅིག་གིས་ད་ག་ལ་དངོས་སུ་བྱུང་རྒྱུ་ཁ་ཤས་ཅིག་གིས་མ་གཏོགས་མཐོང་ཡོད་མ་རེད་མ་གཏོགས་མང་ཆེ་གིས་གོ་རྒྱུ་རེད་བ། སྒྲུང་ཆུ་བཞི་སྒང་དྲུག་ལབ་ཡ་དེ་ད་གོང་ས་མཆོག་བོད་ནས་རྒྱ་གར་ལ་གདན་འདྲེན་ག་འདྲས་ཞུས་གནང་རེད་ལབ་འགྲོ། འདི་བར་དུ་ལ་དཀའ་ངལ་ག་རེ་ག་རེ་བྱུང་ཡོད་མེད་དང་ག་འདྲས་ཁོང་ཚོ་གི་གདོང་ལེན་བྱས་ཡོད་མེད་འདི་གང་ཚ་ང་ཚོ་གི་གོ་རྒྱུ་ར། ཕ་མ་ཚོ་ནས་གོ་རྒྱུ་ར་སྒྲུང་གང་ཚ། ད་འདི་དངོས་སུ་ད་དངོས་གནས་ཁོ་རང་གི་དེ་འདྲས་བྱུང་རེད་ལབ་ཡ་ཅིག་ལྟད་མོ་ཅིག་བཟོས་དུས་སྐབས་སུ་འདི་ང་ཚོས་ཅིག་ལྟ་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གི་འདུག་འདི་ང་ཚོ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། དངོས་སུ་མཐོང་ན་ཡང་དེ་ཚོར་བ་ཡིན་ནའི་ཁ་ཁ་ཡོད་རེད་བསམ་གི་འདུག་སོ་འདི་སོང་ཙང་ངེད་ཀྱིས་འདི་སྐོར་ལ་ང་རང་པྲོ་མོ་ཤན་བི་ཌི་ཡོ་ཅིག་བཟོ་འདོད་བྱུང་ར། ཁྱབ་བསྒྲགས་བི་ཌི་ཡོ་ཅིག་ཨ་ནི་འདི་ག་ལ་ངེད་ཀྱི་བི་ཌི་ཡོ་འདི་ད་ང་རང་སུད་སི་རང་ལ་བསྡད་ཀྱི་ཡོད་ཙང་ངེད་ཀྱི་བི་ཌི་ཡོ་འདི་སུད་སི་ནང་ལ་ལྟ་མཁན་དཔེ་མང་པོ་འདུག་ར། ངེད་ཀྱི་ད་ལྟ་ YouTube Studio ནང་ལྟ་དུས་སྐབས་སུ་ཨེ་ན་ལི་ཊིག་ལ་ལྟ་དུས་སྐབས་སུ་སུད་སི་ནང་ནས་ཧང་སང་ཡག་པོ་ལྟ་མཁན་འདུག་ར། སོ་དེ་བྱས་ནས་སུད་སི་ནང་བསྡད་མཁན་སུད་སི་ནང་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་དངོས་གནས་ང་རང་སེམས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོ་གིས་རྒྱབ་སྐྱོར་གནང་སྔོན་མ་ནས་འགོ་ནས་ཕྱིན་ད་ལྟ་བར་དུ་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་ཀྱི་འདུག་ཁ་འདི་ཧ་གོ་གི་འདུག་ཨ། ང་ཚོ་གི་ཨེ་ན་ལི་ཊིག་འདི་ལྟ་དུས་སྐབས་སུ་མར་མར་མར་འགྲོ་ན་ར་རྒྱབ་སྐྱོར་ཉུང་འགྲོ་གི་རེད། ཡར་ཡར་ཡར་སླེབས་ན་རྒྱབ་སྐྱོར་བསྡད་བསྡད་ཀྱི་ཡོད་རེད། སོ་དེ་བཞིན་སུད་སི་དེ་དཔེ་ཡག་པོ་བསྡད་བསྡད་ཀྱི་འདུག་ཡ། སོ་འདི་སོང་ཙང་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངས་ཞོར་སྟོད་ལ་ཞུ་ཆོག་པ་ཞུ་ར། ད་སྐད་ཆ་མང་པོ་མེད་པ་བྱས་ད་ལྟད་མོ་དེ་སྐོར་ལ་ལབ་ཡ་ར། ད་ལྟ་Four Rivers Six Ranches ལབ་དེ་ད་ལྟ་སུད་སི་ནང་ལ་ཌའི་རེག་ཊར་གཞན་ཕན་ལགས་དང་ཨ་ནི་ཨ་ཅག་ཚེ་སྲུང་ལགས་ཀྱིས་གོ་སྒྲིག་བྱས་ནས་འདི་ལྟད་མོ་འདི་སྟོན་གནང་ཡ་རེད། སྟོན་དུས་སྐབས་སུ་ངེད་ཀྱིས་འདི་ལྟད་མོ་འདི་ག་བ་ལ་སྟོན་གྱི་ཡོད་མེད་དང་ག་དུས་སྟོན་གྱི་ཡོད་མེད་དང་ཨ་ནི་འདི་ག་འདྲ་ག་འདྲ་རེད། འདི་ཚང་མ་ངས་འགྲེལ་བཤད་ཐུང་ཐུང་ཞིག་རྒྱག་གི་ཡིན་ར། ཨ་ནི་འདི་ད་ལྟ་དེ་ལ་སྟོན་ཤག་ཧོལ་འདི་ག་བ་ལ་རེད་ཤག་ལབ་ན་ད་ལྟ་ཛུ་རིག་རེད་ཤག་ཛུ་རིག་ལ་Blue Cinema Corso ལབ་ཞིག་འདུག་སི་ནི་མ་ཧོལ་ཞིག་འདུག་འོ་དེ་ལ་སྟོན་གནང་ཡ་རེད་ཤག་ཨ་ནི་ད་ཕལ་ཆེར་ཛུ་རིག་གཡས་གཡོན་ལ་བསྡད་མཁན་ཚང་མ་གིས་འདི་སི་ནི་མ་འདི་ཧ་གོ་གི་ཡོད་ར། ཨ་ནི་འདི་གི་ག་ལབ་དགོས་རེད། པོ་སི་ཊར་འདི་ངས་དེ་ལ་ཅིག་བཞག་དགོས་ར། པོ་སི་ཊར་འདི་དེ་ལ་བཞག་དགོས། ཨ་ནི་ཁྱེད་རང་ཚོ་པོ་སི་ཊར་ནང་ནས་ཨེ་ཌི་རེ་སི་ཡོད་རེད། ཚང་མ་བཤུས་ནས་ལྟ་རོགས་བྱེད་ར། འདི་སི་ནི་མ་འདི་མིང་ལ་Blue Cinema Corso རེད་ཤག་ཨ་ནི་འདི་གི་ད་ལྟ་ལྟད་མོ་འདི་སྤྱི་ཟླ་6པའི་གི་ཚེས་7ལ་སྟོན་གནང་ཡ་རེད་ཤག་ཨ་ནི་འདི་དུས་ཚོད་འདི་ཤོ་གཅིག་མ་གཏོགས་མི་འདུག་ད་ཤོ་གཅིག་རྣམ་པ་ཚོ་ཚང་མ་ལོ་ཕེབས་རོགས་གནང་ར། ད་ཤོ་གཉིས་གསུམ་ཡོད་ན་ད་ཚུར་དང་པོ་དེ་ལ་ཕེབས་མ་ཐུབ་ན་ཡང་རྗེས་མ་དེ་ལ་ཡོང་གི་ཡིན་ལབ་ཡ་བྱོས་ར། ལས་ཀ་འཕྲོད་ནས་ཡོང་གི་ཡིན་ལབ་ཡ་བྱོས་ར། འོ་དེ་འདྲས་འདུག་ཤོ་གཉིས་གསུམ་དེ་འདྲས་མི་འདུག་ཤོ་གཅིག་མ་གཏོགས་མི་འདུག་ཨ་ནི་བྱུང་ན་བྱུང་ན་ད་ཚང་མ་ཕེབས་རོགས་བྱེད་ར། ག་ཚོད་ཕེབས་ཐུབ་ཐུབ་དུས་ཚོད་ཡོད་ན། ཨ་ནི་མ་བྱུང་ན་ལོ་ཆུང་ཆུང་མང་ཆེ་ཕེབས་རོགས་གནང་ར། འདི་དཔེ་ཧ་གོ་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མ་འོངས་པ་ད་ང་ཚོའི་མ་འོངས་སོན་རྩ་ལབ་ན་ད་ཁོ་རང་ཚོ་ཆགས་བསྡད་ཀྱི་ཡོད་ར། ལོ་ཆུང་ང་ད་ལྟ་ལོ་ཆུང་ང་ཚོ་གཞོན་ནུ་ཚོ་ཆགས་བསྡད་དུས་སྐབས་སུ་ཁོ་རང་ཚོ་གི་ཅིག་སྡིངས་ཆ་དང་དེ་འདྲའི་ཚོགས་འདུ་དེ་འདྲའི་སླེབས་དུས་སྐབས་སུ་འདི་ཚོ་སྐད་ཆ་འདི་ཚོ་སྐོར་ལ་ཊོ་པིག་སླེབས་སྲིད་ཀྱི་རེད་བ། སླེབས་དུས་སྐབས་སུ་སོ་སོ་ལ་གདེང་ཚོད་བྱིན་ཀོན་ཕི་ཌེན་སི་བྱིན་བཤད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སོ་འདི་བྱས་ནས་དེ་ག་འདྲ་མི་གོ་རྒྱུ་དང་སྒྲུང་གོ་རྒྱུ་ཁ་ནས་ད་ག་གཅིག་པུ་མེད་པ་བྱས་སོ་སོ་གི་དངོས་སུ་ཧ་གོ་དུས་སྐབས་སུ་འདི་མ་ཀོན་ཕི་ཌེན་སི་ནས་བཤད་ཐུབ་ཡ་དེ་དཔེ་སོ་སོ་ལ་ཏིས་ཁག་ཁག་ཡོད་རེད་བསམ་གྱི་འདུག་ར། འདི་མཉམ་དུ་ལ་ད་ལྟ་ཀྲུ་མེམ་བར་མང་པོ་ཅིག་འདི་ལྟད་མོ་འདི་གི་ད་ལྟད་མོ་བཟོ་མཁན་ལྟད་མོ་ད་ཡོད་ར། ཀྲུ་མེམ་བར་མང་པོ་ཡོད་ར། ཁོང་ཚོ་ཚང་མ་ཕེབས་གནང་ཡ་རེད་ཤག་ཨ་ནི་ཁོང་ཚོ་མཉམ་དུ་ལ་ད་སོ་སོའི་དཔེ་དོ་སྣང་དང་ད་དམིགས་བསལ་གྱི་ལོ་ཆུང་ང་གཞོན་ནུ་འདི་ཚོ་སོ་སོ་དོ་སྣང་ཡོད་ན་ཨ་ནི་ཡང་བཀའ་མོལ་གནང་ཡ་གི་གོ་སྐབས་རག་གི་རེད་ར། སོ་འདི་བྱས་ནས་འདི་བྱེད་རོགས་གནང་། ག་རེ་རྒྱབ་སྐྱོར་བྱེད་ག་གང་མང་མང་ཕེབས་རོགས་གནང་ར། འདི་མཉམ་དུ་ལ་ད་ལྟ་ད་ཡང་རྣམ་པ་ཚོ་ཁ་ཤས་ཧ་གོ་འདོད་ཡོད་སྲིད་པ་རེད་ར། ཊི་ཀེ་ཊི་འདི་ག་འདྲས་གཏོང་དགོས་ན་ཊི་ཀེ་ཊི་ལ་ག་ཚོད་ཡིན་ན་ལབ་ནས་བསམ་མཁན་ཡོད་སྲིད་པ་རེད་ར། ལྟད་མོ་ལྟ་ག་འགྲོ་དུས་སྐབས་སུ་ཨོཕ་ཀོར་སི་འདི་ལས་ཡིན་པ་ར། སོ་འདི་སོང་ཙང་ཊི་ཀེ་ཊི་འདི་ཨོན་ལའིན་ནས་འདི་བྱས་འདུག་ཨོན་ལའིན་ནས་མངགས་ཡ་འདུག་ར། འདི་མཉམ་དུ་ལ་གལ་སྲིད་ད་ཁ་ཤས་ཡང་སྙིང་རྗེ་ཨོན་ལའིན་བརྒྱུད་ནས་དྲ་རྒྱ་བརྒྱུད་ནས་ཞེ་དྲག་ཞེ་དྲག་ཡག་པོ་མེད་དུས་སྐབས་སུ་ཡང་ཨ་ཅག་ཚེ་སྲུང་ལགས། མོ་རང་རང་གིས་དང་པོ་གསུངས་སོང་ར། ང་ལ་ཁ་ཐུག་འབྲེལ་བ་བྱས་ནས་འགྲིག་གི་རེད་གསུངས་སོང་། མོ་རང་གིས་ཊི་ཀེ་ཊི་གཏོང་རོགས་བྱས་ནས་ཨ་ནི་ཕར་བཏང་གི་ཡོད། ཁ་ཤས་ལ་ཨ་ནི་མང་པོ་ཅིག་བཏང་ངེས་ཡིན་གསུངས་སོང་ར། འདི་བྱས་ནས་གལ་སྲིད་ད་ཨ་ཅག་ཚེ་སྲུང་ད་ཧ་མ་གོ་མཁན་ཡོད་མ་ར། སུད་སི་ནང་ལོགས་ལ་ད་ངས་འདི་བརྙན་འདི་ངས་སུད་སི་ནང་ལོགས་ཀྱི་མི་མང་ལ་ངས་རྐང་བཙུགས་བཟོ་གི་ཡོད་ཙང་ངས་སུད་སི་སུད་སི་མང་པོ་ལབ་ཀྱི་ཡོད་རེད་ར། སོ་འདི་སོང་ཙང་ཨ་ཅག་ཚེ་སྲུང་ལགས་ལ་ཁ་ཐུག་འབྲེལ་བ་བྱེད་རོགས་བྱེད། གལ་སྲིད་ཁྱེད་རང་ཚོ་ཊི་ཀེ་ཊི་དགོས་ཀྱི་ཡོད་ན། ཨ་ནི་ཡང་ཁ་ཤས་ཀྱི་ཕ་མ་དེ་འདྲས་ཀྱི་ཁ་ཤས་ཀྱི་བསམ་སྲིད་པ་ར། སྤུ་གུ་ལ་ག་འདྲས་ཡིན་ན། ལོ་ཚད་འགྲོ་ཡོད་ན་ཊི་ཀེ་ཊི་ག་འདྲས་ཡིན་ན་ཡང་མ་ཊི་ཀེ་ཊི་གཏོང་སྟངས་དེ་ག་འདྲས་ཡོད་ན་ཨེ་འདྲ་སྤུ་གུ་ལ་ག་རེ་ཨེན་ཊི་རི་ཕི་སི་སྤྲད་དགོས་ཡོད་ན་ཨེ་འདྲ་འདྲ་བསམ་གྱི་ཡོད་སྲིད་པ་རེད། ཨ་ནི་ངས་དང་པོ་ང་རང་གིས་ད་ག་རང་དྲི་བ་བསྐུར་རེད་ར། ག་འདྲས་ཡིན་ན་འགྲོ། ཨ་ནི་སིཊ་ལེན་ཚར་བའི་རྗེས་ལ་ཨ་ནི་ཊི་ཀེ་ཊི་གི་གོང་དེ་སྤྲད་དགོས་ཀྱི་རེད་ལ། སིཊ་རེ་རེ་ལ་སྒོར་མོ་30་30་རེད་ཤག་ཊི་ཀེ་ཊི་སྒོར་མོ་30་རེད་ཤག་ར། སྒོར་མོ་30་གས་མ་རེད། ང་ཚོ་སྡེ་བ་ལ་ནམ་རྒྱུན་དུ་སྤུ་གུ་ལྟད་མོ་འདྲ་བོ་བྱས་ལྟ་ག་འགྲོ་དུས་སྐབས་སུ་མི་རྒན་པ་ལ་སྒོར་མོ་25་སྤྲད་དགོས་ཀྱི་རེད་ར། སྒོར་མོ་25་སྤྲད་དགོས་ཀྱི་རེད། སོ་འདི་སོང་ཙང་གས་མ་རེད་བ། ང་ཚོ་འདི་ག་ཨིན་ཕོར་མེ་ཤན་མང་པོ་ཅིག་རག་འོར་སོ་སོ་གི་ཅག་བོད་པའི་གི་སྐོར་ལ་ད་ལྟད་མོ་ག་འདྲས་བྱུང་ཡོད་མེད། བོད་ནང་ལ་རྒྱ་ཡོད་མེད་དེ་ཚང་མ་ལྟད་མོ་དེ་ལྟ་ནས་ཧ་གོ་གི་རེད་བསམ་གི་འདུག་ར། སོ་དེ་སོང་ཙང་ མང་ད་ལྟ་དམིགས་བསལ་གྱི་ད་ལྟ་སུད་སི་རང་ནང་ལ་བཞུགས་མཁན་ཚང་མ་ལོ་ལ་རྒྱབ་སྐྱོར་བྱེད་ཕེབས་རོགས་གནང་། ཨ་ནི་ཊི་ཀེ་ཊི་དགོས་ཀྱི་འདུག་ན་ཨ་ནི་ཨ་ཅག་ཚེ་སྲུང་ལགས་ལ་ཁ་ཐུག་འབྲེལ་བ་བྱེད་རོགས་གནང་ཞུ་ཡ་ཡིན། གལ་སྲིད་སྤུ་གུ་ལ་སིཊ་ལེན་ན་ཨ་ནི་སྒོར་མོ་30་སྤྲད་དགོས་འདུག་ཨ་ནི་སྤུ་གུ་ཏིས་ཆུང་ཆུང་ད་སིཊ་ལ་བསྡད་ཐུབ་ཡ་དེ་འདྲ་མེད་ན་སོ་སོ་པང་ཁ་ལ་ཉར་རོགས་བྱེད་ལབ་ཀྱི་འདུག་ར། ཨ་ནི་འོ་འདི་འདྲ་རེད་ཤག་སིཊ་ཞེ་གསུམ་གྱི་འདི་རེད་ཤག་ར་བ། འདི་བྱས་ཨ་ནི་འདི་རྗེས་ལ་ཨ་ནི་ད་འདོད་ད་འདི་ག་ཅིག་ཁྱབ་བསྒྲགས་གཅིག་པུ་མེད་པ་བྱས་ར་བ། ད་འདི་མཉམ་དུ་ལ་ད་ལྟ་ང་དང་པོ་ཨ་ཅག་ཚེ་སྲུང་ལགས་མཉམ་དུ་སྐད་ཆ་བཤད་དུས་སྐབས་སུ་འདི་མཉམ་དུ་ལ་ད་རུང་མུ་མཐུད་ནས་ཝན་མ་པྲོ་གྲམ་འདུག་ར། སོ་འདི་ག་རེ་ཤག་ལབ་ན་ད་ཕ་གི་འདི་ལྟད་མོ་འདི་ཆུ་ཚོད་དང་པོ་ནས་འགོ་བཙུགས་ར། འགོ་བཙུགས་དུས་སྐབས་སུ་ལྟད་མོ་འདི་ཚར་ར། ལྟད་མོ་འདི་ཚར་བ་ད་ཨ་ནི་སེ་ཕེལ་སཱལ་སེ་ཕེལ་ཤི་ཏྲ་སེ་91། ཛུ་རིག་རང་ལ་འགྲམ་འདྲ་བོ་རེད་ལབ་ཀྱི་འདུག་ར། ཕ་ག་ལ་ཁོ་རང་མོ་རང་གི་ན་ད་ཧོལ་འདྲ་བོ་ཅིག་གླ་བཞག་ཡོད་ལབ་ཀྱི་འདུག་ཨ་ནི་ཧོལ་འདི་ནང་ལ་ཨ་ནི་ཆུ་ཚོད་7་པ་ནས་ཕ་ག་ལ་ལྟད་མོ་འདི་ཆུ་ཚོད་དང་པོ་ནས་འགོ་བཙུགས་དུས་སྐབས་སུ་ཕལ་ཆེར་མེ་བི་ལྟད་མོ་ཆུ་ཚོད་2་བཟོས་སྲིད་ཀྱི་རེད། གཅིག་དང་ཕྱེད་ཀ་གཉིས་གཉིས་དང་ཕྱེད་ཀ་བཟོས་སྲིད་ཀྱི་རེད་བ། དེ་རྗེས་ལ་ཨ་ནི་ཁ་ཐུག་ཧོལ་འདི་ནང་ལ་སླེབས་ན་འགྲིག་གི་རེད་ལབ་ཤག་ག་ཅི་ལབ་ན་ཧོལ་འདི་ནང་ལ་ད་ལྟ་མོག་མོག་ཅིག་ཡོད་ར། ད་ང་ཚོ་བོད་པའི་གི་ཟས་རིགས་འདི་ཚོ་ཚང་མ་བཙོང་ཡ་ཡོད་ལབ་ཤག་ཕ་ག་ལ་ཡོད་ཨ། གོ་སྒྲིག་བྱས་ཤག་ཨ་ནི་ཕ་ག་ལ་སླེབས་སོ་སོ་ཁ་ལག་ཟ་ག་རེ་བྱས་ནས་འགྲིག་གོ་རེད་ལབ་ཤག་ར། ཨ་ནི་དེ་རྗེས་ལ་ཆུ་ཚོད་7་པ་ནས་ཨ་ནི་ཁོ་རང་ཚོ་གི་པྲོ་གྲམ་འགོ་བཙུགས་ཡ་རེད་ཤག་པྲོ་གྲམ་འགོ་བཙུགས་བྱས་ཨ་ནི་པྲོ་གྲམ་ལབ་ན་ད་ཕལ་ཆེར་སི་ཊེ་ཇི་ཨོ་པན་སི་ཊེ་ཇི་འགྲོ་ཡིན་ས་རེད། སོ་སོ་གི་སུ་ད་སོ་སོ་གི་རྩལ་འདི་ཚོ་སྟོན་ཡ་འདོད་པ་ཡོད་ན་ཡང་ཕ་ག་ལ་སླེབས་ནས་སོ་སོ་མཉམ་ཞུགས་བྱས་ན་འགྲིག་གི་ཡོད་ས་རེད། ད་ག་ནང་བཞིན་ཁོ་རང་ཚོ་གི་ཅིག་གཞས་སྣ་འཁྲབ་གཞས་ག་རེ་སྒོར་གཞས་ཀྱི་གཞས་འཁྲབ་པའི་འགྲོ་དང་འདི་འདྲ་གོ་སྒྲིག་མང་པོ་བྱས་ཡོད་ས་རེད། འདི་སྒོར་གཞས་དང་ཚང་མ་འགྲོ་དུས་སྐབས་སུ་སྒོར་གཞས་འདི་ཆུ་ཚོད་10་པ་བར་དུ་སྒོར་གཞས་འདི་འདི་བྱེད་ཀྱི་རེད་ལབ་ཟེར་བ། ཧོལ་འདི་ནང་ལ། ཆུ་ཚོད་7་པ་ནས་འགོ་བཙུགས་ཡ་རེད་ཤག་ཆུ་ཚོད་10་པ་བར་དུ་ཨ་ནི་འདི་ནང་ལོགས་ལ་ཚང་མ་ད་པྲོ་གྲམ་ག་རེ་ཡོད་ན་རེད། འདི་རྗེས་ལ་སྒོར་གཞས་ཚར་གྱི་རེད་བ། ཆུ་ཚོད་10་པ་བར་དུ་སྒོར་10་པ་བར་དུ་10་པ་ལ་རེད་ཤག་ད་10་པ་བར་དུ་སྒོར་གཞས་ཡོད་རེད་བ། 10་པ་ཚར་གྱི་རེད་བ། འདི་རྗེས་ལ་ཁ་ཐུག་ཛུ་རིག་གི་ད་ལྟ་པར་ཊི་ཚོགས་ས་ཡོད་པྲོ་ཕི་ཐྲེཕ་པྲོ་ཕི་ཐྲེཕ་ལ་པར་ཊི་འགོ་བཙུགས་གོ་སྒྲིག་བྱས་ཡོད་ས་རེད། ད་གང་བྱས་འདི་ཉི་མ་ཉིན་གང་ཁྱེད་རང་ཚོ་འདི་ཆེད་དུ་བཏང་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་ར། གལ་སྲིད་དུས་ཚོད་སྟོང་པ་ཡོད་ན་ར། ཨ་ནི་འོ་འདི་འདྲ་རེད་ཤག་ཁ་ཐུག་ཡང་པྲོ་ཕི་ཐྲེཕ་ལ་པར་ཊི་གོ་སྒྲིག་འདུག་ཆུ་ཚོད་10་པ་རྗེས་ལ་ཕ་ག་ལ་འགོ་བཙུགས་ཡ་རེད་ཤག་ཨ་ནི་པར་ཊི་ཞོགས་ཀས་བར་དུ་ར། འོ་འདི་ཧ་གོ་ར། ཚང་མ་འགྲེལ་བཤད་རྒྱབ་མ་དགོས་བྱས། འདི་འདྲ་རེད་ཤག་ད། གང་ཅི་དང་པོ་ང་དང་ཨ་ཅག་ཚེ་སྲུང་ཚང་མ་སྐད་ཆ་བཤད་ཕར་ཚུར་ཚང་མ་ཌིས་ཀ་སི་བྱེད་དུས་སྐབས་སུ་ང་རང་སེམས་པ་ནང་སྐད་ཆ་དོགས་པ་ཡོད་རྒྱུ་ཚང་མ་སྐད་ཆ་དྲིས་བྱེད་དུས་སྐབས་སུ་ཨ་ཅག་ཚེ་སྲུང་ཡིན་ནའི་ལན་རྒྱབ་ཚང་མ་བྱེད་དུས་སྐབས་སུ་སྟེ་པོ་ཆགས་དུས་སྐབས་སུ་མཐའ་མ་དེ་ལ་ཨ་ཅག་ཚེ་སྲུང་ག་ལབ་སོང་ལབ་ན། ད་འདི་གི་ད་ལྟ་ལྟད་མོ་དང་ད་འདི་ཡོང་སྒོ་ཆུ་ར་ག་རེ་ང་ཚོ་ཊི་ཀེ་ཊི་གཏོང་ནི་འགྲོ་ད་ཅིག་ག་རེ་ཡིན་ནའི་དངུལ་ཡོང་སྒོ་ཆུ་ར་ཚང་མ་གི་དངུལ་ཡོང་སྒོ་ཆུ་ར་འདི། ཊོ་ཊ་ལི་ད་ལྟ་Four Rivers Six Ranches ལ་ཁོ་རང་ཚོ་ལ་འགྲོ་གི་ཡོད་ལབ་ནི་ལབ་རོགས་བྱེད་ལབ་ཤག་ཨ་ནི་ཨ་ཅག་ཚེ་སྲུང་ལགས་ཀྱིས་རང་མེ་སེ་ཇི་བྲིས་རྒྱུ་རེད་དེ། All funds raised goes to Four Rivers Six Ranches ལ་འགྲོ་གི་རེད་ལབ་ཤག་སོ་འདི་སོང་ཙང་རྣམ་པ་ཚོ་ཚང་མ་ལོ་རྒྱབ་སྐྱོར་བྱེད་ག་ཕེབས་རོགས་གནང་རོགས། ཨ་ནི་ང་རང་ཡིན་ན་གི་འགྲོ་ཡ་ཡིན། ང་རང་ཡིན་ན་ཊི་ཀེ་ཊི་གཏོང་ཚར་ཡིན་ར། ང་རང་གཏོང་བ་མ་ཟད་བུ་ལ་ཡི་གཏོང་ཡིན་ར། ད་ཁྱོ་ག་སྙིང་རྗེ་ད་ལས་ཀ་དེ་འགོ་ཚུགས་མི་འདུག་ར། ད་ལྟ་ཕལ་ཆེར་ཁག་པོ་རེད་བསམ་གི་འདུག་སོ་འདི་སོང་ཙང་ད་ལྟ་ཁྱོ་ག་གནས་སྐབས་རིང་ག་གཏོང་མེད། གལ་སྲིད་དུས་ཚོད་ཏག་ཏག་ལ་གལ་སྲིད་འགྲོ་ཡའི་གོ་སྐབས་འདྲ་བྱུང་ན་ཁ་ཐུག་ཕ་ནས་གཏོང་ཡ་བྱས་ཡིན་ར། འོ་འདི་འདྲ་བོ་ཐག་ཆོད་ཡིན། ཡིན་ན་ཡང་ང་དང་བུ་ང་རང་གཉིས་གཏོང་ཚར་ཡིན་ལས་ཡིན་ར། ཨ་ནི་ཕ་ག་ལ་རྣམ་པ་ཚོ་ཕེབས་རོགས་གྱིས། ཕ་ག་ལ་མཇལ་ཡོང་གལ་སྲིད་མཇལ་འདོད་ཡོད་ན། འདི་མཉམ་དུ་ང་གཅིག་ལས་རྗེས་དགོངས་འགལ་མེད་པ་ཞུ། ད་ལྟ་Four Rivers Six Ranches འདི་ད་ལྟ་ལྟད་མོ་འདི་སྟོན་གྱི་རེད་བ། ཆུ་ཚོད་དང་པོ་ནས་འགོ་བཙུགས་ཀྱི་རེད་བ། འགོ་བཙུགས་ཚར་བ་དང་ལྟད་མོ་འདི་རྫོགས་ཚར་བ་དང་ད་ལྟ་ཀྲུ་མེམ་བར་འདི་འདྲ་ཡོད་ར། ཁོ་རང་ཚོ་ད་ལྟ་ལྟད་མོ་བཟོས་གནང་མཁན་དང་ལྟད་མོ་གི་ཀྲུ་མེམ་བར་འདི་ཚོ་ཡོད་ར། ཁོ་རང་ཚོ་ལ་དྲི་བ་དྲིས་ལན་གྱི་ད་ལྟ་སེ་ཤན་འདྲ་བོ་ཅིག་བཞག་ཡོད་ས་རེད། Q&A། Question and answer ཁ་ཅིག་སེ་ཤན་ཞིག་བཞག་ཡོད་རེད་ལ། སོ་འོ་དེ་དུས་སྐབས་སུ་ཡང་སོ་སོ་ལྟད་མོ་འདི་ལྟ་ནས་ཡང་སོ་སོ་ལ་དྲི་བ་འདྲ་བོ་དང་དོགས་པ་འདྲ་བོ་དང་ག་རེ་སླེབས་ཡོད་ན་ག་རེ་དྲི་འདོད་ཡོད་ན་ཁོ་རང་ཚོ་ལ་ཁ་ཐུག་སྐད་ཆ་དྲིས་ཀྱི་གོ་སྐབས་དེ་འདྲ་ཡོད་རེད་ལ། སོ་འདི་སོང་ཙང་འོ་འདི་ལ་ཡ་རྗེས་དགོངས་འགལ་ཁྱོན་མེད་པ་ཞུ། ང་རང་འོ་དེ་དཔེ་ཨིན་ཊ་རེ་སི་ཊིང་མཐོང་སོང་ར། སོ་འདི་སོང་ཙང་མང་སུ་ཕེབས་རོགས་གནང་། ལོ་ཆུང་ཆུང་ཚོ་མང་སུ་གཞོན་ནུ་ཚོ་མང་སུ་ཕེབས་རོགས་གནང་། ཨ་ནི་སོ་སོ་གི་ཅིག་དོགས་པ་དང་ག་རེ་ཡིན་ནའི་དྲི་བ་དྲིས་ཀྱི་གོ་སྐབས་རག་གི་རེད་བསམ་གི་འདུག་ར། ཨ་ནི་རྗེས་མ་སོ་སོ་ཅིག་མི་རིགས་གཞན་པ་མཉམ་དུ་ལ་སྡིངས་ཆ། མི་རིགས་གཞན་པ་ཅིག་མཉམ་དུ་ལ་སྡིངས་ཆ་དང་དེ་འདྲས་ཤེར་བྱེད་དུས་སོ་སོ་ཚོགས་འདུ་འགྲོ་ཚོགས་ཁ་འགྲོ་དུས་གལ་ཆེན་པོ་དེ་འདྲས་བོད་དོན་ཐོག་ལ་ལབ་ཡ་དང་དེ་འདྲའི་སྐོར་ལ་སླེབས་དུས་སྐབས་སུ་མེ་བི་དེ་འདྲའི་ཊོ་པིག་ཡོང་མ་སྲིད་པ་མ་རེད་ར་བ། གོང་ས་མཆོག་གི་ སྐོར་དེ་འདྲ་སླེབས་དུས་སྐབས་སུ་དེ་འདྲའི་ཊོ་པིག་སླེབས་སྲིད་པ་ར། བོད་ནས་རྒྱ་གར་བར་དུ་ག་འདྲ་སླེབས་རེད་ལབ་ཡ་ཅིག་སོ་སོ་གི་ཀོན་ཕི་ཌེན་གདེང་ཚོད་ཐོག་ནས་བཤད་ཐུབ་པ་དེ་ལྟད་མོ་དེ་ལྟ་ན་གདེང་ཚོད་ཐོག་ནས་བཤད་ཐུབ་རེད་བསམ་གྱི་འདུག་ངའི་བསམ་པ་ལ། སོ་དེ་སོང་ཙང་གཞོན་ནུ་མང་ཙམ་ཕེབས་རོགས་གནང་། རྒྱབ་སྐྱོར་བྱེད་ག་ལ། ཨ་ནི་ད་ག་ནང་བཞིན་ང་རང་ཚོ་སུད་སི་ནང་ལོགས་ལ་མི་མང་ག་ཚོད་ཕེབས་ཐུབ་ཐུབ་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་འོ་འདི་ཡིན། ད་དེ་རིང་གི་ངེད་ཀྱི་ཏིས་རིང་པོ་འགྲོ་ཆགས་སོང་། ཡིན་ན་དགོངས་འགལ་མེད་པ་ཞུ། ད་པྲོ་མོ་ཤན་གྱི་ཌི་ཊེལ་སི་དེ་མང་པོ་ཡོད་ཙང་ཏིས་རིང་པོ་འགྲོ་ཆགས་སོང་ར། ཨ་ནི་འོ་འདི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་ཕྱི་ཟླ་6་པའི་གི་ཚེས་7་ཉིན་མོ་མཇལ་ཡོང་ཞུ་ཡ་ཡིན། ཨ་ནི་ཚང་མ་ལག་པ་ཐལ་མོ་སྦྱར་ནས་རེ་སྐུལ་བྱེད་ཀྱི་ཡོད། ཚང་མ་ལོ་ཕེབས་རོགས་གནང་། ཕ་ག་ལ་རྒྱབ་སྐྱོར་གནང་ག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་ཡ་ཡིན། དུས་ཚོད་ཡོད་ན་ནང་ལ་བསྡད་མ་བསྡད་བྱེད་ར། དུས་ཚོད་འཕྲོ་བརླག་མ་བཏང་བྱས་ཕར་ཕེབས་རོགས་གནང་ཞུ་ཡ་ཡིན། འོ་འདི་རང་ཡིན། ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། བརྙན་མགོ་ནས་གཞུག་བར་དུ་གཟིགས་མཁན་ཚང་མ་ལོ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གཞན་ཕན་ཁྱིམ་ཚང་ད་ལྟ་Four Rivers Six Ranches གི་ད་ལྟ་ཌའི་རེག་ཊར་གཞན་ཕན་ཁྱིམ་ཚང་། ད་ག་ནང་བཞིན་ཨ་ཅེ་ཚེ་སྲུང་ལགས། ཀྲུ་མེམ་བར་ཚང་མ་ལོ་ལ། ལྟད་མོ་འཁྲབ་མཁན་ཚང་མ་ལོ་ལ། ལས་ཆོག་འདི་མ་གཏོགས་མེད། ལས་ཆོག A plus thumbs up མ་གཏོགས་མེད། ཨ་ནི་མུ་མཐུད་ནས་གཞན་ཕན་ཁྱིམ་ཚང་ལ་དེ་འདྲའི་མུ་མཐུད་ནས་ཨ་ནི་ཅིག་ང་ཚོ་གཞོན་ནུ་ལ་སེམས་ཤུགས་སྐྱེ་དེ་འདྲའི་ལྟད་མོ་དེ་འདྲའི་མུ་མཐུད་ནས་ཨ་ནི་བཟོས་གནང་རོགས་གནང་ཞུ་ཡ་ཡིན། དེ་ང་རང་བརྙན་བཟོ་མཁན་ཅིག་གི་རེ་སྐུལ་ཅིག་ཡིན། ད་ག་རང་ཡིན། རྣམ་པ་ཚོ་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། མཇལ་ཡོང་། ཚང་མ་ལོ་ཚེ་རིང་། སྐུ་གཟུགས་ཐུགས་ཅག་གནང་གོ། Wonanga, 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 Gaga family.